ད་དེ་ནས་དེ་ལྟ་བུའི་ད་སྡུག་བསྔལ་དེ། ད་འདི་སྐབས་འདི་ནི་ས་ཡི་དངོས་གཞི་ནི་ཞེས་གསུངས་པ་ནང་བཞིན་བྲིས་པ་ཡིན། སྡུག་བསྔལ་དེ་རྣམས་ཡུན་ཅི་ཙམ་དུ་ཉམས་སུ་མྱོང་བ་ནི་བཤེས་སྤྲིང་ལས། དེ་ལྟར་སྡུག་བསྔལ་ཤིན་ཏུ་མི་བཟད་ལྷོད་པར་བྱ་བ་དྲག་ཀྱང་ཉམས་སུ་མྱོང་བ་ཡང་ནད་མེད་ཇི་སྲིད་མི་སྐྱེ་དེ་སྲིད་མ་གྱུར་པ། དེ་སྲིད་གསོ་བ་དང་འགྲིག་པར་མི་འགྱུར་རོ་ཞེས་གསུངས་པ་ལྟར། སྡུག་བསྔལ་དེ་རྣམས་མྱོང་བའི་ལས་ཀྱི་ནུས་པ་མ་ཟད་པ་དེ་སྲིད་དུ་མྱོང་དགོས་སོ། དེ་ཡང་མི་རྣམས་ཀྱི་ལོ་50་ལ་རྒྱལ་ཆེན་རིས་བཞི་པའི་ཞག་གཅིག་སྟེ། དེའི་ཞག་གཅིག་དེ་30་ལ་ཟླ་བ་དེ་12་ལ་ལོར་བྱས་པའི་ལོ་100། ལོ་500་ནི་རྒྱལ་ཆེན་རིས་བཞི་པའི་ཚེ་ཚད་ཡིན་ལ། དེ་མངོན་པ་མཛོད་ནས་གསུངས་པ་ནང་བཞིན་ཡིན་པ་རེད། དེ་ཐམས་ཅད་ལ་ཞག་གཅིག་དང་དེ་30་ལ་ཟླ་བ་དང་དེ་12་ལ་ལོར་བྱས་པའི་ལོ་500་ནི་མི་དམྱལ་བ་ཡང་སོས་པའི་ཚེ་ཚད་དོ། དེ་བཞིན་དུ་མི་ལོ་100་དང་200་དང་400་དང་800་དང་1600་ནི་30་རྩ་གསུམ་པ་ནས་གཞན་འཕྲུལ་དབང་བྱེད་པའི་བར་རྣམས་ཀྱི་རིམ་པ་བཞིན་དུ་ཞག་གཅིག་ཡིན་ལ། ཚེ་ཚད་ནི་ལྷ་ཡི་ལོ་1000་དང་2000་དང་80000་དང་86000་ཐུབ་བོ། དེ་དག་ནི་རིམ་པ་ལྟར་མཐིང་ནག་ནས་ཚ་བའི་བར་གྱི་ཞག་རེ་རེ་བྱས་པའི་རང་ལོ་1000་ནས་མི་16000་གི་བར་དུ་ཐུབ་སྟེ། མཛོད་ལས་མི་རྣམས་ཀྱི་ལོ་50་ལ་འདུལ་བ་དག་ནི་འོག་མ་དག་ཉིད་ཀྱི་གོང་མ་ཉིད་ཀྱང་ཉིས་འགྱུར་རོ་ཞེས་དང་། ཡང་སོས་ལ་སོགས་དྲུག་བཞིན་དུ་ལས་ཚེ་དང་ཉེ་ཉོན་དེ་དག་སེམས་ཅན་འདོད་པའི་ལྷ་དང་འགྲོ་ཡི་རབ་ཏུ་ཟ་བྱེད་རྣམས་ནི་བར་གྱི་རྒྱལ་པོ་ཞེས་གསུངས་ཏེ། ས་ཡི་དངོས་གཞི་ཡང་དེ་དང་འདྲའོ། ད་དེ་ནས་དམྱལ་བ་ཉེ་འཁོར་བའི་དམྱལ་བ་ཟེར་དེ་ག་རེ་ཟེར་ལབ་ན། དམྱལ་བ་བརྒྱད་པོ། ཚ་དམྱལ་བརྒྱད་པོ་དེ་རེ་རེ་ལ་ཡང་རྩིག་ངོས་བཞི་བཞི་དང་སྒོ་བཞི་བཞི་ལ། སྒོ་བཞི་བཞི་ཡོད་ལ་བདག་གིས་ཇི་སྲིད་དུ་ནི་ལྕགས་ཀྱི་ར་བས་བསྐོར་རོ་ཞེས་སྨྲ་ར་དེ་ལ་ཡང་སྒོ་བཞི་བཞི་ཡོད་དོ། སྒོ་དེ་རེ་རེ་ན་སེམས་ཅན་དམྱལ་བ་ལྷག་པ་བཞི་བཞི་ཡོད་དེ། མེ་མུར་གྱི་འོག་ཏུ་རོ་མྱགས་ཀྱི་འདམ་མམ་ཕྱི་སའི་འདམ་རོ་ལྟར་རྣམ་པ་དང་དགུ་དྲན་པ་ལ་སོགས་པ་ནང་ཆུ་ཀླུང་རབ་མེད་དོ། དེ་ལ་དང་པོ་ནི་མེ་མུར་སྤུའི་ནོར་བུ་ཙམ་ཡོད་ལ་སེམས་ཅན་དེ་དག་གནས་སུ་དོང་ན་དེ་རྐང་པ་བཞག་པའི་ཚེ། པགས་པ་དང་ཤ་ཁྲག་ཀུན་འཇིག་ལ་བཏེག་པའི་ཚེ་དེ་དག་སླར་སྐྱེ་བར་འགྱུར་རོ། གཉིས་པ་ནི། དེ་དང་འདྲ་བར་ཆགས་པ་ན་ཕྱི་སའི་འདམ་རོ་ལྟར་རྣམ་པ་ཡོད་པ་ལ་སེམས་ཅན་གནས་ཚོལ་བ་དག་གིས་བརྒལ་བ་ན་དེ་བརྒྱལ་ནས་མགོ་མན་ཆད་བྱིང་སྟེ་འདུག་མགོ་བོ་འདམ་དེ་རྣམས་སྤུ་ཤོར་ནས་ཤི་ཆོག་ཡོད་པས་དེ་དག་གིས་པགས་པ་དང་ཤ་དང་རྒྱུས་པ་དང་རུས་པ་རྣམས་འབིགས་ཤིང་རྐང་ལག་ཏུ་ནི་འགྲོ་བར་བྱེད་དོ། གསུམ་པ་ནི་མེ་འདམ་དེ་དང་འདྲ་བར་ཆགས་ན་སྤུ་གྲི་སོ་བཏབ་པའི་ལམ་ཡོད་དེ་མི། སེམས་ཅན་གནས་ཚོལ་བ་དག་དེར་སོང་བ་དང་རྐང་པ་བཞག་ན་ནི་པགས་པ་དང་ཤ་དང་ཁྲག་ཀུན་གཅོད་ལ་བཏེག་ན་དེ་དག་སླར་སྐྱེའོ། དེ་དང་འདྲ་བར་ཆགས་པ་ན་ནགས་ཚལ་རལ་གྲི་ལོ་མ་ཅན་ཡོད་དེ་མི་སེམས་ཅན་གནས་ཚོལ་བ་དེ་དག་དེར་སོང་སྟེ་མི་དེའི་གྲིབ་མ་ལ་བརྟེན་ཅིང་གོས་པ་རྣམས་ཞིག་ནས་རལ་གྲི་ལྷག་སྟེ་མི་དེ་དག་གི་ཡན་ལག་དང་སྙིང་ལ་མིག་ཅན་འདྲ་བར་བྱེད་དོ། དེ་དག་དེར་སྐྱེ་བ་ན་ཁྱིའི་སེར་པོ་དག་འོངས་ནས་མི་སྐྱེ་བ་ཤུལ་ནས་འཐོག་ཅིང་ཟའོ། དེ་དང་འདྲ་བར་ཆགས་པ་ན་མ་ཤ་ཀྱི་ཤིང་ཤལ་མ་ལིའི་ཚལ་ཡོད་དེ་མི་སེམས་ཅན་གནས་ཚོལ་བ་དེ་དག་དེར་སོང་བ་དང་། དེ་ལ་འཛེག་གི་འདུག་འཇུག་སྟེ་འཛེག་པའི་ཚེ་ནི་མི་ཚེར་མ་རྣམས་ཀྱིས་ཁ་ཐུར་དུ་བལྟ་ལ་འབབ་པའི་ཚེ་ན་ནི་མི་ཁ་གྱེན་དུ་བལྟ་བ་དེ་དག་གིས་མི་ཡན་ལག་དང་ཉིང་ལག་རྣམས་འབིགས་ཤིང་གཤག་པར་བྱེད་དོ། དེ་ན་ཁ་ལྕགས་ཀྱི་མཆུ་ཅན་བྱ་བ་ཡོད་པས་དེའི་ཕྲག་པའམ་མགོ་བོ་ལ་བརྟེན་ནས་མིག་འབྲས་འཐོག་ཅིང་མི་ཟ་བ་དེ་དག་ནི་མི་སེམས་ཅན་གནོད་པ་འབབ་པ་རང་འདྲ་བའི་གཅིག་ཏུ་བྱ་བ། བཞི་པ་ནི་མི་ཤལ་མ་ལི་དང་འདྲ་བར་ཆགས་པ་ན་མ་ཆུ་ཀླུང་རབ་མེད་ཅེས་བྱ་བ། འགྱུར་བྱེད་ཀྱི་ཆུ་བསྐོལ་བས་གང་ཡོད་པ་གང་བ་ཡོད་པ་དེ་ལ་སེམས་ཅན་གནས་ཚོལ་བ་དེ་དག་ལྷུང་བ་ནི་མི་སྟེང་འོག་དང་རོ་གཅིག་སེམས་པ་ནི་མི་དཔེར་ན་ཟངས་ཆུས་གང་བ། མེ་ཆེན་པོ་འབར་བའི་ནང་དུ་སྲན་མ་ལ་སོགས་པ་བླུགས་པ་བཞིན་ནོ། ཆུ་ཀླུང་དེའི་འགྲམ་གཉིས་ན་སེམས་ཅན་མི་ལག་ན་དབྱུག་པ་དང་མཆིལ་པ་དང་རྒྱ་བཟུང་བ་དག་བསྟན་ནས་མི་ཕྱིར་བྱུང་དུ་ཡང་ང་མི་དེ་ལ། མཆིལ་པའམ་རྒྱ་ཕྱིར་བྱུང་བ་ནི་མི་ས་གཞི་ཆེན་པོ་འབར་བ་ལ་མ་གྱེན་དུ་ཡོད་དུ་ཅི་འདོད་ཅི་འདུག་གོ། དེ་དག་གིས་བདག་ཅག་གི་མི་ཅང་ཡང་མི་ཤེས་ཤིང་མི་མཐོང་སྟེ་བུད་མེད་ཀྱང་བཀྲེས་སོ་མ་སྐོམ་མ་ཟེར་བ་ན་མ་ཤ་ཡི་དུ་མ་མེ་རོ་བ་དུ་འོང་བ་བ་ཁར། འདུག་ཅིང་ཟས་ཟངས་བསྐོལ་བ་ཁར་འདུག་གོ། འདུག་སོང་བ་དེ་དག་ཀྱང་མ་ས་ཡི་དངོས་གཞི་ལྟར་དགོས་པ་དེ་མི་ཉེ་འཁོར་དང་། ཉེ་འཁོར་བ་དང་ཉི་ཚེ་བ་གཉིས་ལ་མ་ཚེ་ཚད་ངེས་པ་མེད་པར་དེ་ལས་བཤད་དོ། འོན་ཀྱང་ཇི་སྲིད་དུ་སྡུག་བསྔལ་དེ་དག་མྱོང་བའི་ལས་ཀྱིས་མ་ནུས་པ་མ་ཟད་པ་དེ་སྲིད་དུ། ཞེས་དེ་དག་ལས་ཡུན་རིང་པོ་སྡུག་བསྔལ་ཉམས་སུ་མྱོང་བར་འགྱུར་རོ། གྲང་བའི་དམྱལ་བ་བརྒྱད་ནི་མི་སེམས་ཅན་དམྱལ་བ་ཆེན་པོ་བརྒྱད་ཀྱི་ཐད་སོར་དཔག་ཚད་ཁྲི་ཕྲག་རེ་རེའི་ཕ་རོལ་ན་ཡོད་ཅིང་མི་གནས་པ་དང་32000་གི་འོག་ན་མ་ཆུ་བོ་ཅན་ཡིན་ལ་དེ་གནས་པ་དང་2000་2000་གི་བའི་ཆོས་པ་ན་མ་གཞན་དོན་ཡོད་དོ། དེ་ལ་ཆུ་བོ་ཅན་ནོ། ལྷགས་པ་ཆེན་པོས་བཏབ་པའི་ལུས་ཐམས་ཅད་ཆུ་བུར་བྱུང་བ་བཞིན་དུ་འཁུམས་པའོ། ཆུ་བུར་བཏབ་པའི་གྲིབ་མ་ནི་མི་ཆུ་བུར་བཏབ་པ་བཞིན་དུ་འཁུམས་པའོ། ཟེར་མ་སོགས་པ་དང་རྣམ་པ་དང་སྐྱེ་བོའི་ཟེར་བ་དང་། ཨ་ཆུ་ཟེར་བ་ནི་ཚིག་འདི་ལུགས་རེ་བའི་བཏགས་པའོ། དབུས་པའི་ལྟར་སྐྱེས་པ་ནི་མི་ལྷགས་པ་ཆེན་པོས་བཏབ་པའི་ཁ་དོག་སྔོ་ཞིང་མི་ཁ་ངང་ངོ་སོ་སྐྱེ་བ་སྔོ་བའི་ལྟར་སྐྱེས་པའི་སྐྱེས་པ་ནི། སྔོན་པོ་ལས་འདས་ནས་དམར་བར་གྱུར་ཏེ་མི་ཁ་ཆུ་འོ་མ་དེ་ལས་དམར་བར་གས་པའོ། འོ་མ་ལྟར་པདྨ་ལྟར་གས་པ་ཆེན་པོའི་སྐྱེས་པ་ནི་འོག་པ་བཞིན་དུ་དམར་བར་གྱུར་ནས་ཁ་ཀྱང་འོ་མ་དེ་ལས་དམར་བ་ཡང་གས་པ་འོ་མ་དེ་དག་གིས་མི་ཀུན་ཏུ་གནས་ཀྱི་ཚད་དང་སྡུག་བསྔལ་རྣམས་ནི་མི་སའི་དངོས་གཞི་ཇི་བཞིན་ནོ། སྐྱེས་རབས་ལས་མེད་པར་ལྟ་བ་ཚུལ་ཕྱི་མ་ལ་མ་གནས་པ་དེ་ནི་མི་རྣམས་ལུང་གྲངས་དང་དེ་ནི་མི་རུས་པའང་འཇིག་པའི་གནས་ལུང་ནི་བདག་ལ་བས་ནི་མི་སུ་ཞིག་ཏུ་རུས་པ་ཞིག་མེད་པ་ནས། མུན་པར་གནས་པ་སོགས་སུ་སློབ་སྤྲིང་ལས་ཀྱང་མ་ལྷག་པ་མི་རུས་པ་ལ་ཡང་གཏིང་པ་ཡིན་པའི་ལུས་གྲིབ་འདར་ཞིང་སྒུར་སྒུར་སྒུར་ནས་ཀུམ་ཀུམ་པོར་འདུག་པ་ཆུ་བུར་རྒྱ་གཞུང་འདོད་པ་ལས་ཀྱི་མི་སྲོག་ཆགས་ཀྱི་མི་ཟོས་ཤིང་བས་ནི་མི་ལྕགས་དང་ཆུ་ཚོད་གང་བྱས་སུ་བཀོད་ཐག་སོ་ནམ་སྐྲ་དང་སྤོབས། སྐྲ་དང་སྤུ་རྣམས་གཡེངས་འགྱུར་བ། མིག་དང་རྣ་ལྐོག་མ་གནོད་པས་ཀུན་གཟིར་ཞིང་། ལུས་དང་སེམས་ཀྱི་བར་ཐག་རབ་ཏུ་ལྷུང་གྱུར་ནས། གྲང་བའི་དམྱལ་བར་གནས་ཤིང་ཤིན་ཏུ་འོ་དོད་འབོད། འཇིགས་སུ་ཡུན་ཇི་ཙམ་ཞིག་དེ་དུ་སྡུག་བསྔལ་དེ་དག་མྱོང་བ་ནི། ཇི་སྲིད་ལས་ངན་པ་དེ་དག་མ་རྒྱས་བར་དུ་སྟེ། དེ་ཡང་སའི་དངོས་གཞི་ལས་མི་གྲངས་མེད་པར་གྱུར་པའི་སེམས་ཅན་རྣམས་ཀྱི་ཚེ་ཟད་ནས་སེམས་དམྱལ་བར་འཁྱམས་ཀྱི་སེམས་ཅན་རྣམས་ལས་ཕྱི་མ་ཕྱི་མ་ཆེས་ཆེས་ཞུགས་པར་གྱུར་ཞེས་པ་དང་། མཛོད་འགྲེལ་དུ་མདོ་དྲངས་པ་ལས། དགེ་སློང་དག་དཔེར་ན་འདི་ན་ཡུལ་མ་ག་དྷའི་ཏིལ་གྱི་སྲང་ཁལ་80་པ་ཞིག་གི་ཏིལ་དག་གི་ཕྱུར་བུར་གང་སྟེ། དེ་ནི་ལ་ལ་ཞིག་གིས་ལོ་བརྒྱ་བརྒྱ་འདས་ཤིང་ཏིལ་རེ་རེ་བོར་ནས་མེད། དགེ་སློང་དག་རིམ་པ་དེ་རྣམས་ཡུལ་མ་ག་དྷའི་ཏིལ་སྲང་ཁལ་80་པ་དེ་མ་ལུས་པར་ཡོངས་སུ་ཟད་པར་ཡོངས་ནས་ཆེས་མྱུར་གྱི་མི་ཕྱུག་པོ་ཅན་དུ་སྐྱེས་པའི་སེམས་ཅན་གྱི་ཚེ་ཡོངས་སུ་རྫོགས་པ་ནི་ང་མེད་པའོ། དགེ་སློང་དག་ཕྱུག་པོ་ཅན་20། ཇི་ལྟ་བ་དེ་བཞིན་དུ་ཕྱུག་པོ་འདོད་པ་ཞིག་ཡིན་ནོ་ཞེས་བྱ་བ་ནི་མི་རྒྱས་པ་ནི་ཡོང་ཡང་དགེ་སློང་དག་པདྨ་ལྟར་གས་པ་20་ཇི་ལྟ་བ་དེ་བཞིན་དུ་པདྨ་ལྟར་གས་པ་ཆེན་པོ་ཞིག་ཡིན་ནོ་ཞེས་གསུངས་པའི་ཚེ་དེ་ཙམ་གྱི་བར་དུ་མྱོང་ངོ་། ཉི་ཚེ་བའི་དམྱལ་བ་ནི། ཚ་དམྱལ་དང་གྲང་དམྱལ་གྱི་ཉེ་འཁོར་ན་ཡོད་ལ། མིའི་ཡུལ་ནའང་ཡོད་པ་ས་ཡི་དངོས་གཞི་ལས་གསུངས་ཤིང་། ལུང་གཞི་ལས་མཚོ་ཆེན་པོའི་འགྲམ་དང་ཉེ་བ་ན་གནས་པ་ཡང་གསུངས་པ་འདི་མི་དགེ་བཅུ་གསུམ་གྱི་རྟོགས་པ་ཆུད་པ་ལས་བྱུང་བ་བཞིན་ནོ། མཛོད་འགྲེལ་ལས་ཀྱང་མ་སེམས་ཅན་དམྱལ་བ་16་པོ་དེ་དག་ནི་མི་སེམས་ཅན་ཐམས་ཅད་ཀྱི་མི་ལས་ཀྱི་དབང་གིས་མི་མངོན་པར་འགྲོ་བ་དག་ཡིན་ནོ། ཉི་ཚེ་བའི་དམྱལ་བ་རྣམས་ནི་མང་པོའམ་གཉིས་སམ་གཅིག་གིས་སོ་སོའི་ལས་དག་གིས་མི་མངོན་པར་འགྲོ་བ་ཡིན་ཏེ། དེ་དག་གི་མི་རྣམ་པའི་བྱེ་བྲག་ནི་མི་རྣམ་པ་དུ་མ་ཡོད་དོ། གནས་ནི་མི་ངེས་པ་མེད་དེ། ཆུ་བོ་དང་རི་དང་མྱ་ངམ་གྱི་ཕྱོགས་དག་དང་གཞན་དག་དང་། གཞན་དག་དང་། འོག་ན་ཡང་ཡོད་པའི་ཕྱིར་རོ་ཞེས་གསུངས་སོ། དེ་དག་རྣམ་པ་དེ་དག་ཏུ་སྐྱེ་བའི་རྒྱུ་ནི་མི་འོག་ནས་བྱེད་པ་དང་ཤིན་ཏུ་འབྱུང་ཉེ་བའི་ཉི་མ་རེ་རེ་བཞིན་ནི་ཡང་མང་པོ་སོགས་ལ་སྔར་བསགས་པ་ཡང་ད་དུང་དཔག་ཏུ་མེད་པ་ཡོད་པས་ཡིད་བདེ་བར་འདོད་པ་མི་རིགས་པས་དེ་དག་བསམ་ནས་མི་འཇིགས་པར་བྱ་སྟེ་དེ་དག་གི་བར་ནི་དབུགས་རྒྱུ་བ་ཆད་པ་ཙམ་ནི་མེད་པའི་ཕྱིར་རོ། དབུགས་རྒྱུ་བ་ཆད་པ་ཙམ་ནི་མེད་པའི་ཕྱིར་རོ། དེ་དག་ཡང་སྤྱོད་འཇུག་ལས་མི་ཉེ་བ་ཡིན་ནི་ལས་ཅན་ནི་མི་ཅི་ཕྱིར་འདི་ལྟར་བདེ་བ་ནི་མི་བྱེད་དོ་ཞེས་ནི་སྡིག་ཅན་དབུགས་དབྱུང་འགགས་པ་ཙམ་ཞིག་ནི་དུས་ཀྱི་བར་དུ་བྱོན་ནོ། ཉེ་བ་ཡིན་པ་སྡུག་བསྔལ་ཞེས་ཡོད་དོན་ནོ། རྣམ་རྟོག་ཏུ་མི་ཤེས་གང་ལ་དེ། རྡོ་རྗེའི་རང་བཞིན་རྣམ་པ་ཉེ་བར་བྲིས་པ་དང་ལོག་ཏུ་བ་དང་བ་དོན་དུ། གླགས་དང་སོ་སོ་སྐྱེ་རྣམས་ཀྱང་འཇིགས་པ་སྐྱེས་པར་གྱུར་ན་མི་བཟད་པའི་རྣམ་སྨིན་ཉམས་སུ་མྱོང་ན་སྨོས་ཅི་འཚལ་ཞེས་གསུངས་སོ། འཁོར་བའི་སྡུག་བསྔལ་གྱི་ནང་ན་ངན་འགྲོའི་སྡུག་བསྔལ་བཟོད་པར་དཀའ་ལ་དེ་ནས་ཀྱང་དམྱལ་བའི་སྡུག་བསྔལ་བཟོད་གླགས་མེད་དེ། ཉིན་གཅིག་ལ་སྡུག་བསྔལ་གསུམ་གྱིས་བར་མ་ཆད་དུ་བཏབ་པའི་སྡུག་བསྔལ། དམྱལ་བའི་སྡུག་བསྔལ་ཆུང་ལ་ཡང་ཆ་ཙམ་དུ་ཡང་གྲུབ་ཏུ་མི་འཇུག་དམྱལ་བའི་སྡུག་བསྔལ་ནང་ནས་ཀྱང་མནར་མེད་ཀྱི་སྡུག་བསྔལ་ཆེས་ཤིན་ཏུ་ཆེ་སྟེ་ཞི་ནས་ནི་དོ་ཀུན་ནང་ན་སྲེད་པ་ཟད། སྲེད་ཟད་པ་བདེ་བའི་བདག་པོ་སྐྱེས་པ་ནོ། དེ་ཕྱིར་སྡུག་བསྔལ་ཀུན་གྱི་ནང་ན་ནི་མནར་མེད་དུ། དམྱལ་བའི་སྡུག་བསྔལ་རབ་མི་བཟད། འདི་ན་ཉིན་གཅིག་སྡུག་ལུགས་གསུམ་ཀྱང་ཡང་རབ་ཏུ་རབ་ཏུ་སྡུག་བསྔལ་གང་ལགས་པ་དེ་ནི་མི་དམྱལ་སྡུག་བསྔལ་ཆུང་ལ་འོས་ཡང་མིན་ཡང་ཆེ་ཡང་མེད་དོ་ཞེས་གསུངས་སོ། དེ་ལྟ་བུའི་སྡུག་བསྔལ་སྐྱེ་བའི་རྒྱུ་ནི་རང་གི་སྒོ་གསུམ་གྱི་ཉེས་སྤྱོད་ཁོ་ན་ཡིན་པ་ཤེས་པར་བྱས་ལ། དེ་ལྟ་བུའི་ད་དམྱལ་ཁམས་ཅིག་ཚ་དམྱལ་གྲང་དམྱལ་ལ་སོགས་པ་དེ་འདྲ་འདྲ་བའི་ད་གནས་ལ་སྐྱེ་ཡག་གི་ད་རྒྱུ་དེ་ང་རང་ཚོ་སེམས་མ་དུལ་བ་དེའི་དབང་གིས་ལས་ངན་བསགས་ནས་ཨ་ན་དེའི་ནི་འབྲས་བུ་ལ་དེ་འབྱུང་བ་ཡིན་པ་རེད། ཇི་ཙམ་གྱིས་གཞན་ལ་གནོད་པ་ཆེན་པོ་བྱས་ནས་གཞན་ལ་སྡུག་བསྔལ་ཁ་ཟས་ཤུགས་ཆེན་པོ་སྐྱེས་པ་དེའི་ཚོད་ཀྱིས་རང་ལ་ནི་སྡུག་བསྔལ་ཆེ་ཆུང་སྣ་ཚོགས་ཤིག་ཡོང་ཡག་དེ་ཡིན་པ་རེད། ཅེས་སྲོག་གཅོད་པ་ལ་སོགས་པ་སྡིག་པ་ཆེན་པོ་བྱས་ན་དམྱལ་བ་ལ་སྐྱེ་ཡག་སྡིག་པ་འབྲིང་གིས་ནི་ཡི་དྭགས་ལ་སྐྱེ་ཡག་ཆུང་ངུས་ནི་ངན་འགྲོ་ལ་སྐྱེ་ཡག་ག་ས་དུད་འགྲོ་ལ་སྐྱེ་ཡག་དེ་འདྲ་གསུངས་པ་ཡིན་པ་རེད།